ཀྱང་། ཐུགས་རྗེ་ཅན་ཚང་མས་བརྗོད་དེ་བཀླག་པར་བགྱི། བླ་མ་སངས་རྒྱས་རྒྱ་མཚོ་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བསྙེན་རྫོགས་ཀྱང་ཐུགས་རྗེ་ཅན་ཚང་མས་བརྗོད་དེ་བཀླག་པར་བགྱི། བླ་མ་སངས་རྒྱས་རྒྱ་མཚོ་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བསྙེན་རྫོགས་ཀྱང་ཐུགས་རྗེ་ཅན་ཚང་མས་བརྗོད་དེ་བཀླག་པར་བགྱི། རང་མདུན་ནམ་མཁར་ཡིད་འཕྲོག་པའི། མཆོད་སྤྲིན་རྒྱ་མཚོ་འཁྲིགས་པའི། པད་ཟླའི་གདན་ལ་སྐད་ཅིག་གིས། རྗེ་བཙུན་འཕགས་པ་འཇམ་པའི་སྐུ་མདོག་གསེར་གྱི་ལྷུན་པོ་ནི། མཚམས་སྤྲིན་གསར་པའི་ཆུ་སྲིན། ཞི་འཛུམ་བཞིན་གཉིས་ལང་ཚོ་འབར། ངོ་མཚར་མཚན་དཔེའི་ཕུང་པོ། ཕྱག་གཅིག་ཕྱག་བཞི་དང་པོ་གཉིས། ཤེས་རབ་རལ་གྲིའི་གླེགས་བམ། དབུ་མའི་མདའ་གཞུ་མདའ་གཞུ་བསྣམས། ཟླ་བའི་འཇའ་འོད་ལ་ལྟོས། ཕྱག་གཉིས་རྡོ་རྗེ་སྐྱིལ་ཀྲུང་བཞུགས། སྣ་ཚོགས་འདབ་བརྒྱད་ཤིང་རྟ། རིན་ཆེན་རྒྱན་གྱིས་རྣམ་པར་བརྒྱན། ཟུར་ཕུད་ཨུཏྤ་ལ་ནི། མི་བཞད་རིགས་ཀྱི་བདག་པོར་བརྗོད། གང་ལ་དབང་པོའི་གཞུང་ལྟར། སྣང་སྟོང་ཟུང་འཇུག་ཡེ་ཤེས་སྐུ། མངོན་སུམ་བཞིན་དུ་གསལ་བར་གྱུར། ཨེ་མ་སངས་རྒྱས་བྱང་སེམས་དང་། ཉན་ཐོས་རང་བྱུང་ཚངས་དབང་། སྲིད་ཞི་མཉམ་སྦྱོར་ཇི་སྙེད་ཀུན། འཇམ་པའི་དཔལ་ལས་གཞན་མིན། མཐའ་ཡས་ཞལ་གྱི་རྗེས་སོང་བའི། མཚན་དང་སྐུ་ཡི་བཀོད་པ། ཡོན་ཏན་གང་དག་སྙོམས་འཇུག་པ། མི་ཕྱེད་མཆོག་ཏུ་གུས་པས། ང་རྒྱལ་ནོར་བུ་ཏམ་བུ་ར། ཡེ་ཤེས་གླུ་ཆེན་བྱམས་པ། རྡོ་རྗེ་མཚན་ལྡན་ཡང་དག་པར། བརྗོད་པའི་གདངས་སུ་འབོད་པ། མཁྱེན་བརྩེ་ནུས་པའི་རྒྱུན་འཁོར་བའི། ཐུགས་རྗེ་འོད་ཟེར་འབར་བས། ས་གསུམ་ཁྱབ་པ་རབ་ཏུ་བྲིས། བདག་དང་ཡིད་ཅན་ཐམས་ཅད། ཐོག་མེད་ནས་བསགས་སྡིག་ལྟུང་དང་། སྒྲིབ་གཉིས་མུན་པ་ཀུན་སངས། བློ་སྦྱོང་པད་མོ་འབྱེད་པར་འགྱུར། རྒྱ་གར་སྐད་དུ་ཨཱརྱ་མཉྫུ་ཤྲཱི་ནཱ་མ་སཾ་སྐྲྀ་ཏའི་བོད་སྐད་དུ། འཕགས་པ་བྱམས་པ་རྗེའི་མཚན་ཡང་དག་པར་བརྗོད་པ་འཇམ་དཔལ་གཞོན་ནུར་གྱུར་པ་ཕྱག་འཚལ་ལོ། དེ་ནས་དཔལ་ལྡན་རྡོ་རྗེ་འཆང་། གདུལ་དཀའ་འདུལ་བ་རྣམས་ཀྱི་མཆོག། དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། རྡོ་རྗེ་དབང་ཕྱུག་སངས། པདྨ་དཀར་པོ་བརྒྱད་ཁྲི་ཅན། པདྨ་བརྒྱད་པའི་ཞལ་མངའ་བ། རང་གི་ལང་ཀའི་རྡོ་རྗེ་མཆོག། ཡང་དང་ཡང་དུ་གསོལ་བགྱིས། གྲོང་ཁྱེར་རིམ་པ་ལྡན་ལ་སོགས། ལག་ན་རྡོ་རྗེ་ལྟ་བུའི་དཔལ། དཔའ་བོ་གདུལ་དཀའ་འདུལ་བ་པོ། འཇིགས་སུ་རུང་དང་དཔའ་བརྗིད། རྡོ་རྗེ་རྩེ་མོ་རབ་འགྲོ་བ། རང་གི་ལང་ཀའི་གཟུགས་བྱེད་པ། སྙིང་རྗེ་ཆེ་དང་ཤེས་རབ་དང་། བདག་གཅིག་འགྲོ་དོན་བྱེད་པའི། དགའ་མགུ་རངས་པའི་བསམ་པ་ཅན། ཁྲོ་བོའི་ལུས་ཀྱི་གཟུགས་ལྡན་པ། སངས་རྒྱས་ཕྲིན་ལས་བྱེད་པའི་མགོན། ལུས་འདི་རྣམ་དག་ལས། དེ་བཞིན་གཤེགས་པ་བཅོམ་ལྡན་འདས། རྫོགས་སངས་རྒྱས་ལ་ཕྱག་འཚལ་ནས། ཐལ་མོ་སྦྱར་བ་བྱས་ནས་ནི། སྤྱན་སྔར་འདུག་སྟེ་འདི་སྐད། ཕྱོགས་དང་བདག་ལ་སྨད་པ་དང་། བདག་བསྟོད་བདག་ལ་བསྟོད་ཚིག་ཅན། སྒྱུ་འཕྲུལ་དྲ་བ་མངོན་རྫོགས་པའི། བྱང་ཆུབ་ཕྱིར་ནི་བདག་ཏུ། ཉོན་མོངས་པས་ནི་སེམས་འཁྲུགས་ཤིང་། མི་ཤེས་འདམ་དུ་བྱིང་བ་ཡི། སེམས་ཅན་གང་ལ་སྨད་པ་དང་། བླ་མེད་འབྲས་བུ་ཐོབ་ཕྱིར། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ་པོ། དམ་ཚིག་ཆེན་པོ་འདི་ཉིད་ཀྱི། དབང་པོ་གསུམ་པ་ཆེ་མཆོག་བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོ་ཚིག་གི་བདག་ཡེ་ཤེས་སྐུ་སྟེ་རང་བྱུང་བ། འཇམ་དཔལ་ཡེ་ཤེས་སེམས་དཔའ། མིང་ནི་ཡང་དག་བརྗོད་པའི་མཆོག་དོན་གསུམ་དེ་ནི་རྒྱ་ཆེ་ཞིང་། དོན་གཅིག་མཚུངས་མེད་རབ་ཞི་བ། ཐོག་མ་པ་དང་བདག་གི། འདས་པའི་སངས་རྒྱས་རྣམས་ཀྱི་གསུང་། མ་འོངས་རྣམས་ཀྱང་གསུང་མཆོག་ལ། ད་ལྟར་བྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ་གསུང་བ། སྒྱུ་ཅན་སྒྱུ་འཕྲུལ་དྲ་བ་ལས། རྡོ་རྗེ་འཆང་ཆེན་གསང་སྔགས་འཆང་། དཔག་མེད་རྣམས་ཀྱིས་དགའ་བཞིན་དུ། གླུ་བླངས་གང་ལ་ཞུས་དང་། རྗེ་ཀུན་གྱི་གསང་མཚན་གྱིས་ནི་བདག་འཇུག་ཅིང་། ངེས་པར་བྱུང་གི་བར་དུ་ནི། བདག་གི་བསམ་པ་མཐུན་པས། ཉོན་མོངས་མ་ལུས་བསལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། བསམ་པས་སྤྱད་པར་བགྱི་བཞིན་དུ། སེམས་ཅན་རྣམས་ལ་སྤྱོད་པ། གསང་བ་ལག་ན་རྡོ་རྗེ་ཡིས། དེ་བཞིན་གཤེགས་ལ་འདི་སྐད་དུ། གསོལ་ནས་ཐལ་མོ་སྦྱར་བྱས་ཏེ། ལུས་འདི་ནི་ནི་སྤྱན་སྔར། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། རྫོགས་པའི་སངས་རྒྱས་གང་ཉིད་མཆོག་ཉིད་ཀྱི་ཞབས་ནི་ལྗགས་བཟང་བ། རིན་ཆེན་ཡངས་པ་ཕྱག་མཛད། འཇིག་རྟེན་གསུམ་པོ་སྣང་བྱེད་ཅིང་། བདུད་བཞི་དགྲ་རྣམས་འདུལ་བྱེད་པ། སེམས་ཅན་རྣམས་ཀྱི་ངན་སོང་གསུམ། སྦྱོང་བར་བྱེད་པའི་བརྩོན་ལྡན། ཚངས་པའི་གསུང་ནི་སྙན་པ་ཡིས། འཇིག་རྟེན་གསུམ་པོ་ཀུན་གང་ནས། ལག་ན་རྡོ་རྗེ་སྟོབས་པོ་ཆེ། གསང་བ་ལ་ནི་ལ་སོགས། སྙིང་རྗེ་ཆེ་དང་ལྡན་གྱུར་པའི། འགྲོ་ལ་ཕན་པའི་དོན་དུ་བསྐུལ། ཡེ་ཤེས་གླུ་ཆེན་བྱམས་པ་གིས། སྨིན་བྱེད་པ་ནི་དོན་ཆེན། འདའ་བར་བྱེད་ཅིང་འདི་གསོལ་བ། ང་ལས་སྙན་པ་བརྩོན་པ་ནི། ལེགས་སོ་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེ་ཆེ། དང་པོ་དེ་བཞིན་ཉིད། ཆོས་ལ་ལེགས་པར་བསྟན་པར་བྱ། ཡུལ་ནི་རྩེ་གཅིག་གནས་ནི་བཅོམ་ལྡན་ཤཱཀྱ་ཐུབ། གསང་སྔགས་རིགས་ཆེན་ཐམས་ཅད་བདག་གསང་སྔགས་རིག་སྔགས་འཆང་བའི་རིགས། རིགས་གསུམ་ལྷ་ནི་རྣམ་པར། འཇིག་རྟེན་འཇིག་རྟེན་འདས་པའི་རིགས། འཇིག་རྟེན་སྣང་བྱེད་རིགས་ཅན་དང་། ཕྱག་རྒྱ་ཆེན་པོ་རིགས་མཆོག་དང་། རིན་ཆེན་གཙུག་ཏོར་ཞི་མཛེས། ཚིག་གི་བདག་པོ་ཚིག་གསུམ་གྱི། གསང་སྔགས་རྒྱལ་པོ་འགྲོ་དོན་བྱེད། མི་མཇེད་མཆོད་སྦྱིན་འདི་བཟུང་བ། ཨ་ཨི་ཨུ་ཨེ་ཨོ་ང་། ཏི་ཏུ་རི་ཏི་ཅ་ན་མུར་ཏི་རང་། བུདྡྷ་བུདྡྷ་ན་ཏ་ཡ་ཏ་ཝ་ཏི་ན་ཨོཾ་བཛྲ་ཏི་ཅན་དུ་ག་ཙི་ཏ་པར་ཅ་ཅ་ན་མུ་ཏ་ཇ་ན་ཀ་ཡ་ཝ་ཀི་ཤྭ་ར་ཨ་ར་པ་ཙ་ན་ཡ་ཏི་ན་མོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས། རྫོགས་པའི་སངས་རྒྱས་ཨ་ལས་བྱུང་། གང་ནི་ཡུལ་གྲུ་ཀུན་གྱི་མཆོག་དོན་གྱི་དབྱིངས་ཀྱི་དམ། གང་ལས་བྱུང་བ་བྱུང་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་ཚིག་ཀུན་རབ་ཏུ་གསོལ། མཆོད་པ་ཆེན་པོ་འདོད་ཆགས་ཀྱིས། སེམས་ཅན་ཐམས་ཅད་དགའ་བར་བྱེད། མཆོད་པ་ཆེན་པོ་ཞེ་སྡང་གིས། ཉོན་མོངས་ཀུན་གྱི་དགྲ་བཅོམ། མཆོད་པ་ཆེན་པོ་གཏི་མུག་གིས། གཏི་མུག་བློ་སྟེ་གཏི་མུག་སེལ། མཆོད་པ་ཆེན་པོ་ཁྲོ་བ་གིས། ཁྲོ་བ་ཆེན་པོ་དགྲ་བཅོམ། མཆོད་པ་ཆེན་པོ་ཆགས་པ་གིས། ཆགས་པ་ཐམས་ཅད་སེལ་བར་བྱེད། འདོད་པ་ཆེན་པོ་འདུལ་བར་བྱེད། དགའ་བ་ཆེན་པོ་མགུ་བར་བྱེད། ཚོགས་ཀྱི་གླུས་ཀྱང་མཆོད་པ་འདི། ཁ་དོག་ཆེ་ཞིང་ལུས་བོངས་ཆེ། མིག་ཡངས་ཆེ་ཞིང་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡངས་པ། ཤེས་རབ་མཚོན་ཆེན་འཆང་བ་སྟེ། ཉོན་མོངས་ཆེན་པོ་ལྕགས་ཀྱུ་མཆོག་གྲགས་ཆེན་སྙན་གྲགས་ཆེན་པོ་སྟེ། སྣང་བ་ཆེན་པོ་གསལ་བ། མཁས་པ་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ་པ། སྒྱུ་འཕྲུལ་ཆེན་པོ་དགའ་བའི་དགའ། སྒྱུ་འཕྲུལ་ཆེན་པོ་མི་འཁྲུགས། སྦྱིན་བདག་ཆེན་པོ་གཙོ་བོ་འདི། ཚུལ་ཁྲིམས་ཆེན་པོ་འཆང་བའི་མཆོག་ཚོགས་ཆེན་འཆང་བ་སྟོན་པ་པོ། བརྩོན་འགྲུས་ཆེན་པོ་ཐུབ་པ། བསམ་གཏན་ཆེན་པོ་ཏིང་འཛིན་གནས། ཤེས་རབ་ཆེན་པོ་ལུས་འཆང་བ། སྟོབས་པོ་ཆེ་ལ་བདག་ཆེ་བ། སྨོན་ལམ་ཡེ་ཤེས་རྒྱ་མཚོ། བྱམས་ཆེན་རང་བཞིན་དཔག་ཏུ་མེད། སྙིང་རྗེ་ཆེན་པོ་བློ་ཡི་མཆོག་ཤེས་རབ་ཆེན་པོ་བློ་ཆེན་ཏེ། མཁས་པ་ཆེན་པོ་དག་ཆེན། རྫུ་འཕྲུལ་ཆེན་པོ་སྟོབས་དང་ལྡན། ཤུགས་ཆེན་སྤྱོད་པ་ཆེན་པོ་སྟེ། རྫུ་འཕྲུལ་ཆེན་པོ་བྱེ་བྲག་པ། སྟོབས་ཆེན་ཕ་རོལ་གནོན་པ། སྲིད་པའི་རི་བོ་ཆེན་པོ་འཇོམས། ཁྲོ་ཞིང་རྡོ་རྗེ་ཆེན་པོ་འཆང་། དྲག་པོ་ཆེན་པོ་དྲག་ཤུགས་ཆེ། འཇིགས་ཆེན་འཇིགས་པར་བྱེད་པ། མགོན་པོ་རིགས་མཆོག་ཆེན་པོ་སྟེ། བླ་མ་གསང་སྔགས་ཆེ་བའི་མཆོག་ཐེག་པ་ཆེན་པོ་ཚུལ་ལ་གནས། ཐེག་པ་ཆེན་པོ་ཚུལ་གྱིས། སངས་རྒྱས་རྣམ་པར་སྣང་བྱེད་ཆེ། ཐུབ་པ་ཆེན་པོ་ཐུགས་རྗེ་ལྡན། གསང་སྔགས་ཚུལ་ཆེན་ལས་བྱུང་བ། གསང་སྔགས་ཚུལ་ཆེན་བདག་ཉིད། ཕ་རོལ་ཕྱིན་བཅུ་ཐོབ་པ་སྟེ། ཕ་རོལ་ཕྱིན་པ་བཅུ་ལ་གནས། ཕ་རོལ་ཕྱིན་བཅུ་དག་པ་སྟེ། ཕ་རོལ་ཕྱིན་པ་བཅུ་ཡི། མགོན་པོ་ས་བཅུའི་དབང་ཕྱུག་སྟེ། ས་བཅུ་ལ་ནི་གནས་པ་པོ། ཤེས་བཅུ་རྣམ་དག་བདག་ཉིད་ཅན། ཤེས་བཅུ་རྣམ་དག་འཆང་བ། རྣམ་པ་བཅུ་པོ་དོན་གྱིས་ལྡན། ཐུབ་དབང་སྟོབས་བཅུ་ཁྱབ་པའི་བདག་ཀུན་གྱི་དོན་ནི་མ་ལུས་བྱེད། རྣམ་བཅུ་དབང་ལྡན་མཆོག་ཐོག་མ་མེད་པ་སྒྲོན་མེའི་བདག་དེ་བཞིན་ཉིད་དང་དག་པའི་བདག་བདེན་པ་མ་ཞིག་མཚན་མེད་འགྱུར། ཇི་སྐད་སྨྲས་པ་དེ་བཞིན་གཉིས་མེད་བསྟན། ཡང་དག་མཐའ་ལ་རྣམ་པར་གནས། བདག་མེད་སེང་གེའི་སྒྲ་དང་ལྡན། མུ་སྟེགས་རི་དྭགས་ངན་བྱེད། གོང་དུ་འགྲོ་ཡི་དོན་དུ། དེ་བཞིན་གཤེགས་པའི་ཡི་དྭགས་མཆོག་བྱ་བ་སྒྲ་འཆང་རྣམ་པར་རྒྱལ། འཁོར་ལོས་སྒྱུར་བ་སྟོབས་པོ། ཚོགས་ཀྱི་སློབ་དཔོན་ཚོགས་ཀྱི་མཆོག་ཚོགས་ཀྱི་གཙོ་དང་དབང་དང་ལྡན། མཐུ་ཆེན་གཅེས་པར་འཛིན་པ་སྟེ། མཐུ་ཆེན་གཞན་གྱི་དྲི་མེད། ཚིག་གི་ཚིག་དང་མ་མཁས་པ། ཚིག་ལ་དབང་བ་ཚིག་དག་ཡིན། ཚིག་བདེན་པ་དང་བདེན་པ་སྨྲ། བདེན་པ་བཞི་ནི་བདེན་པ། འཆི་མེད་ཐོབ་པ་འཆི་མེད་དབང། འདྲེན་པ་རང་རྒྱལ་བསེ་རུའི་ཚུལ། ངེས་འབྱུང་སྣ་ཚོགས་ལས་བྱུང་བ། འབྱུང་བ་ཆེན་པོ་བཅུ་གཅིག་མེ་ལོང་དགྲ་བཅོམ་ས་པ་གཟིགས། འདོད་ཆགས་བྲལ་བའི་དབང་པོ་ཐོབ། བདེ་བ་བརྙེས་པའི་འཇིགས་མེད་ཐོབ། བརྩེ་བ་སྤྱོད་པས་མྱོས་པ། རིག་པ་དང་ནི་སྒོམ་པ་འདི། དེ་བཞིན་འཇིག་རྟེན་རིག་པའི་མཆོག་བདག་གིས་མི་མཛེས་ང་མི་མཛེས། བདེན་པ་ཉིད་ཀྱི་ཚུལ་ལ། འཁོར་བའི་ཕ་རོལ་མཐར་སོན་པ། བྱ་བ་བྱེད་པ་གང་བཟང་ནི། སྤྱོད་པ་འབའ་ཞིག་ངེས་བཟང་བ། ཤེས་རབ་མཚོན་ཆེན་རྣམ་འཇོམས། ཐམས་ཅད་ཆོས་ཀྱི་གསང་བ་འདི། འཇིག་རྟེན་སྣང་བ་འཇིག་པའི་མཆོག་ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྒྱལ། ལེགས་པའི་ལམ་ནི་སྟོན་པ། དོན་གྲུབ་བསམ་པ་འགྲུབ་པ་འདི། ཀུན་ཏུ་རྟོག་པ་དང་བཅས་པ། རྣམ་པར་མི་རྟོག་ཡེངས་མེད་གཟིགས། ཆོས་དབྱིངས་དམ་པ་ཟད་མི་ཤེས། བསོད་ནམས་ལྡན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འབྱུང་གནས་ཆེ། ཡེ་ཤེས་ལྡན་པ་ཡེ་མི་ཤེས། ཚོགས་གཉིས་ཚོགས་ནི་བསགས་པ། དག་པ་ཀུན་གྱི་རྣལ་འབྱོར་གྱི། བསམ་གཏན་བསམ་བྱ་བློ་ལྡན་མཆོག་སོ་སོ་རང་རིག་མི་གཡོ་བ། མཆོག་གི་དང་པོ་སྐུ་གསུམ། སངས་རྒྱས་སྐུ་ལྔའི་བདག་ཉིད་ཅན། ཕྱག་དང་ཡེ་ཤེས་ལྔ་ཡི་བདག་སངས་རྒྱས་ལྔ་དང་ཅོད་པན་ཅན། སྤྱན་ལྔ་ཆགས་པ་མེད་པ། སངས་རྒྱས་ཐམས་ཅད་བྱེད་པ་པོ། སངས་རྒྱས་སྲས་པོ་དམ་པའི་མཆོག་ཞི་བའི་སེམས་བྱུང་སྐྱེ་གནས་མེད། ཅི་ལས་བྱུང་བ་སྲིད་པ། གཅིག་པུ་ས་སྒྲའི་རྡོ་རྗེ་བདག་སྤྱན་མ་རྟག་ཏུ་འགྲོ་ཡི་བདག་ནམ་མཁའ་ལྷུན་གྱུབ་རང་བྱུང་བ། ཤེས་རབ་ཡེ་ཤེས་མི་གཡོ། དངོས་གཞི་རྣམ་པར་སྣང་བ་ཅན། ཡེ་ཤེས་སྣང་བ་ལམ་མེ་བ། འགྲོ་ཡི་མ་མོ་ཡེ་ཤེས་འདྲེས། གཟི་བརྗིད་ཆེན་པོ་འོད་ཟེར། སྔགས་མཆོག་སྔགས་བདག་རིག་སྔགས་རྒྱལ། གསང་སྔགས་རྒྱལ་པོ་དོན་ཆེན་སྤྱོད། གཙུག་ཏོར་ཆེན་པོ་རྨད་བྱུང་གཙུག་ནམ་མཁའི་བདག་པོ་སྣ་ཚོགས། སངས་རྒྱས་ཀུན་བདག་དངོས་པོ་མཆོག་འགྲོ་ཀུན་དགའ་བའི་མེ་ཏོག་སྟེ། སྣ་ཚོགས་གཟུགས་ཅན་བྱེད་པ་པོ། བྱེད་ཅིང་བྱེད་པ་དྲང་སྲོང་། རིགས་གསུམ་འཆང་བ་གསང་སྔགས་ཅན། དམ་ཚིག་ཆེན་པོ་གསང་སྔགས་འཛིན། གཙོ་བོ་དཀོན་མཆོག་གསུམ་འཛིན་པ། དད་པ་མཆོག་གསུམ་ལྡན་པ། རྣམ་པར་རྒྱལ། འཛིན་པ་ཆེན་པོ་རྡོ་རྗེ་འཆང་། རྡོ་རྗེ་བྱང་ཆུབ་ཞགས་པ་ཅན། རྡོ་རྗེ་འཇིགས་བྱེད་འཇིགས་པར། ཁྲོ་བོ་རྒྱལ་པོ་གདོང་དྲུག་ཅན། མིག་དྲུག་ལག་དྲུག་སྟོབས་དང་ལྡན། ཀེང་རུས་མཆེ་བ་གཙིགས་པ་པོ། ཧ་ལ་ཧ་ལ་གདོང་ནི། གཤིན་རྗེ་ཆེན་པོ་འཇིགས་བྱེད་འཆང་། རྡོ་རྗེ་ཤུགས་ཅན་འཇིགས་བྱེད་པ། རྡོ་རྗེ་དྲ་བ་རྡོ་རྗེ་མཉེན། སྒྱུ་འཕྲུལ་རྡོ་རྗེ་གཟུགས་པོ། རྡོ་རྗེ་ལེགས་མཁྱེན་རྡོ་རྗེ་མདའ། རྡོ་རྗེ་སྙིང་པོ་དགའ་དྲ་བ། མི་གཡོ་རལ་པ་ཅན་གྱི་སྤྱན། གླང་ཆེན་འཁོར་ལོའི་མགོ་ཟུར། སྒྲ་ཆེན་ཧ་ཧ་ཞེས་སྒྲོགས་པ། ཧི་ཧི་ཞེས་སྒྲོགས་འཇིགས་པར་བྱེད། གད་མོ་ཆེན་པོ་གད་རྒྱངས་ཅན། རྡོ་རྗེ་གད་མོ་ཆེ་སྒྲོགས། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་རྒྱལ་པོ་བདེ་བ་ཆེ། རྡོ་རྗེ་དྲག་པོ་དགའ་བ་ཆེ། རྡོ་རྗེ་ཧོང་སྟེ་ཧོང་ཞེས། ཚོགས་འདུ་རྡོ་རྗེ་མདའ་སྟོང་པ། རྡོ་རྗེ་རལ་གྲི་མ་ལུས་གཅོད། རྡོ་རྗེ་ཀུན་འཆང་རྡོ་རྗེ་ཅན། རྡོ་རྗེ་གཅིག་པུ་ཡི་ས། རྡོ་རྗེ་འབར་བ་མེ་མེ་ཟེར། སྒྲ་དབྱངས་རྡོ་རྗེ་འབར་བ་སྟེ། རྡོ་རྗེ་འབེབས་པ་འབེབས་པ་ཆེ། མི་བསྐྱོད་པ་སྟེ་རྡོ་རྗེ། མེ་ནི་རྡོ་རྗེ་འབར་པོ་ཆེ། རྡོ་རྗེ་སྤུ་ནི་གཅིག་པུ་ལུས། སོར་མོ་གཅོད་པ་རྡོ་རྗེ་རྩེ། རྡོ་རྗེ་སྙིང་པོ་འབར་བ། རྡོ་རྗེ་ཕྲེང་ཐོགས་དཔའ་དང་ལྡན། རྡོ་རྗེ་རྒྱན་གྱིས་བརྒྱན་པ་སྟེ། གད་རྒྱངས་ཧ་ཧ་ངེས་པར་སྒྲོགས། ཡི་གེ་དྲུག་པ་རྡོ་རྗེ། ཆ་ཡང་ཆེན་པོ་སྒྲ་ཆེ་བ། འཇིག་རྟེན་གསུམ་ན་སྒྲ་ཆེ་བ། ནམ་མཁའི་མཐའ་ལས་སྒྲ་སྒྲོགས་པ། སྒྲ་དང་ལྡན་པ་ནམ་མཁའི། ཡང་དག་མཐའ་མེད་དེ་བཞིན་ཉིད། ཡང་དག་མཐའ་སྟེ་ཡི་གེ་མེད། སྟོང་ཉིད་སྨྲ་བའི་མཆོག་གྱུར་ཏེ། ས་ཆེན་རྒྱ་ཆེའི་སྒྲ་སྒྲོགས། ཆོས་ཀྱི་དུང་སྟེ་སྒྲ་ཆེན་ཏེ། ཆོས་ཀྱི་སྐད་དེ་སྒྲ་བོ་ཆེ། མི་ནི་ངན་ངན་འདེབས་པ་པོ། ཕྱོགས་བཅུའི་ཆོས་ཀྱི་རྔ་བོ་ཆེ། ཟག་མེད་སོགས་སམ་དམ་པ་སྟེ། སྣ་ཚོགས་གཟུགས་ཅན་ཡིད་ལས་སྐྱེས། གཟུགས་རྣམས་ཐམས་ཅད་རྣ་བའི་བ། གཟུགས་བརྙན་མ་ལུས་འཆང་བ། ཚུགས་པ་མེད་ཅིང་ཆེ་བ་འདྲ། གང་གསུང་དབང་ཕྱུག་ཆེན་པོ་སྟེ། བ་ལང་བཞིན་དུ་ཚོགས་ལ་གནས། འདར་བ་ཆེན་པོ་ཆོས་ཀྱི། འཇིག་རྟེན་གསུམ་ན་གཞན་ལས་སྐྱེས། གནས་བརྟན་མགོན་པོ་སྐྱེ་དགུའི་བདག། 32མཚན་འཆང་བ། འདོད་དགུ་འཇིག་རྟེན་གསུམ་ན། འཇིག་རྟེན་བཞི་ལས་སློབ་དཔོན་ཏེ། འཇིག་རྟེན་སློབ་དཔོན་འཇིགས་པ་མེད། དཀོན་མཆོག་འཇིག་རྟེན་ཡིད་སྐྱོབ་པ། སྐྱབས་དང་མཆོད་པ་ལ་ནི། ནམ་མཁའི་མཐའ་ལ་ལོངས་སྤྱོད་པ། ཐམས་ཅད་མཁྱེན་པའི་ཡེ་ཤེས་ཚོགས། མ་རིག་སྒོ་ངའི་སྦུབས་འབྱེད་པ། སྲིད་པའི་དགྲ་བོ་འཇོམས་པ། ཉོན་མོངས་མ་ལུས་ཞི་བྱེད་པ། འཁོར་བའི་རྒྱ་མཚོ་ཕ་རོལ་ཕྱིན། ཡེ་ཤེས་དབང་བསྐུར་ཅོད་པན་ཅན། རྫོགས་པའི་སངས་རྒྱས་སྤྱན་ཐོབ། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། གཟུང་འཛིན་མཐའ་ཡི་འགྲོ་སོང་ཐོབ། སྒྲིབ་པ་ཀུན་ལས་མངོན་པར་འགྲོ། མཁའ་ལྟར་མཉམ་པ་ཉིད་ལ། ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་དུས་མིན་སྟོབས་པ་པོ། སེམས་ཅན་ཀུན་གྱི་གཙོ་བོ་ཆེ། ཡོན་ཏན་གཏེར་ཆེན་ནམ་མཁའི་གཏེར། ཉོན་མོངས་ཀུན་ལས་རྣམ་གྲོལ་བ། ནམ་མཁའི་ཀློང་ལ་རང་གནས་པ། ཡིད་བཞིན་ནོར་བུ་ཆེན་པོ་འཆང་། ཁྱབ་བདག་རིན་ཆེན་ཀུན་གྱི། དཔག་བསམ་ཤིང་གིས་བརྒྱན་པ་སྟེ། བུམ་པ་བཟང་པོ་ཆེ་བའི་མཆོག། བྱིས་པ་སེམས་ཅན་ཀུན་དོན་བྱེད། ཕན་བདེ་སེམས་ཅན་ཉེར་ཞི། བཟང་ངན་ཤེས་བྱའི་འདུ་ཤེས་ལ། ཁྱབ་བདག་དྭངས་ཤིང་དྭངས་བརྩེ་ལྡན། འདུ་བྱེད་སེམས་ཅན་དབང་པོ་ཆེ། རྣམ་གྲོལ་གསུམ་ལ་མཁས་པ། ཡོན་ཏན་བདེ་གཤེགས་ཡོན་ཏན་ཤེས། ཆོས་ཤེས་བཀྲ་ཤིས་བཀྲ་ཤིས་འབྱུང་། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། འགྲུབ་པ་བཀྲ་ཤིས་སྙན་གྲགས། ང་ལྡན་གྱི། དགའ་ཆེན་རོལ་མོ་ཆེན་པོ་སྟེ། བཀུར་སྟི་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བ་གྲགས་ཐོབ། མཆོག་ལྡན་མཆོག་སྦྱིན་ཚོགས་ཏེ། ཕྱག་བྱེད་དམ་པ་སྐྱབས་སུ་ཡོད། འཇིག་རྟེན་དགྲ་འདུལ་རབ་ཀྱི་མཆོག། འཇིགས་པ་མ་ལུས་སེལ་བ། མཚུར་ཕུ་ཕུར་བུ་ལྕང་ལོ་ཅན། རལ་པ་མུཉྫ་ཅོད་པན་ཐོགས། གདོང་ལྔ་མཚུར་ཕུའི་སྔགས་དང་ལྡན། ཟུར་ཕུད་སྔགས་པ་མེ་ཏོག། དངོས་དང་སྟོབས་ཤུགས་ཆེན་པོ་འབར། ཚངས་པར་སྤྱོད་པ་སྟོབས་ཤུགས་མཆོག། དགའ་སྟོན་མཐའ་ཅན་དགའ་སྟོབས་ཆེ། རྩ་གནས་དམ་པ་དགའ་བོ། གྲངས་ཆེན་ཚངས་པ་ཚངས་པ་ཤེས། མྱ་ངན་འདས་པ་ཚངས་པ་ཐོབ། སྒྲོལ་བའི་ཐར་པ་རྣམ་གྲོལ་ལས། རྣམ་གྲོལ་ཞི་བ་ཞི་བ། མྱ་ངན་འདས་ཞི་མྱ་ངན་འདས། ལེགས་པ་མྱ་ངན་འདས་དང་ཉིད། བདེ་སྡུག་སེལ་བ་བདག་གྱུར་པ། ཆགས་བྲལ་ལུས་ལས་འདས་པ། ཐོགས་པ་མེད་པ་དཔེ་མེད་པ། མི་ངན་མི་ནག་ས་ཆེན་མིན། མི་འགྱུར་ཀུན་འགྲོའི་སྐྱོབ་པ་པོ། བཀྲ་ཤིས་ཟག་མེད་ཟག་པའི། ཐོགས་མེད་འགྲོ་བྲལ་དྲི་མ་མེད། ཉེས་པ་སྤངས་པ་སྐྱོན་མེད་པ། ཤིན་ཏུ་སྲིད་པ་སྲིད་པའི་བདག། ཀུན་ཤེས་ཀུན་རིག་དམ་པ། རྣམ་པར་ཤེས་པའི་ཆོས་ཉིད་དེ། ཡེ་ཤེས་གཉིས་མེད་ཚུལ་འཆང་བ། རྣམ་པར་རྟོག་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས་སྐྱེས། སངས་རྒྱས་ཐོག་མ་ཐ་མ་མེད། དང་པོ་སངས་རྒྱས་རྒྱུ་མེད་པ། ཡེ་ཤེས་མི་འགྱུར་དྲི་མ་མེད། ཡེ་ཤེས་ལུས་ཅན་བདེ་གཤེགས། ཚིག་གི་དབང་ཕྱུག་སྨྲ་བ་ཆེ། སྨྲ་བའི་སྐྱེས་མཆོག་སྨྲ་བའི་རྒྱལ། སྨྲ་བའི་དམ་པ་མཆོག་གི་གནས། སྨྲ་བའི་སེང་གེ་ཚུགས་པ། གང་དུ་ལྟ་བའི་མཆོག་ཏུ་དགའ། གསེར་གྱི་ཕྲེང་བ་ལྟ་ན་སྡུག། འོད་སྲུང་འབར་བ་འབར་བྱེད་བེའུ། བླ་ན་འོས་པ་སྣང་བ། དམན་པ་ཆེ་མཆོག་གཙོ་བོ་སྟེ། གསུང་ངོ་ཤེས་པ་བླ་ན་མེད། མི་རྣམས་མ་ལུས་འཇོམས་པའི་གཞི། གནས་དང་མཆོག་གི་སྒྲ་ཆེ། ནོར་བུ་འཇིག་རྟེན་གསུམ་གྱི་མཆོག། དཔལ་ལྡན་འབྱུང་དཀར་དཀྱིལ་འཁོར་སྤྱོད། ཕྱོགས་བཅུ་ནམ་མཁའི་མཐའ་གཏུགས་པ། ཆོས་ཀྱི་རྒྱལ་མཚན་ལེགས་པར་བཙུགས། ཁྲོ་ན་རྡོ་རྗེ་ཡངས་པ་སྟེ། བྱམས་དང་སྙིང་རྗེའི་དཀྱིལ་འཁོར་ཅན། དཔལ་ལྡན་པདྨ་གར་གྱི་བདག། ཁྱབ་བདག་ཆེན་པོ་རིན་ཆེན། སངས་རྒྱས་ཀུན་གྱི་གཟི་བརྗིད་ཆེ། སངས་རྒྱས་ཀུན་གྱི་སྐུ་འཆང་བ། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་བསྟན་པ། རྡོ་རྗེ་རིན་ཆེན་དབང་བསྐུར་བ། རིན་ཆེན་ཀུན་བདག་དབང་མཆོག་སྟེ། འཇིག་རྟེན་དབང་ཕྱུག་ཀུན་གྱི་བདག། རྡོ་རྗེ་འཆང་དབང་ཀུན་གྱི། སངས་རྒྱས་ཀུན་གྱི་ཐུགས་ཆེ་བ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་འོད། ཆགས་བྲལ་ལྷ་ཚོགས་ཆགས་པ་ཆེ། ཁ་དོག་སྣ་ཚོགས་པ། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས། སངས་རྒྱས་འགྲོ་བའི་ཆུ་འཛིན་པ། དཔལ་ལྡན་སངས་རྒྱས་པདྨ་ཆེ། ཀུན་མཁྱེན་ཡེ་ཤེས་མཛོད་འཛིན། རྒྱལ་པོ་16་སྣ་ཚོགས་འཆང་། ཆེ་བ་སངས་རྒྱས་རིགས་ལྔ་འཆང་། རྡོ་རྗེ་རྣོན་པོ་རལ་གྲི་ཆེ། ཡི་གེ་མཆོག་ལྡན་རྣམ་པ། ཐེག་པ་ཆེན་པོ་མདོ་སྔགས་ཀྱི། མཚོན་ཆ་ཆེན་པོ་རྡོ་རྗེ་གཅོད། རྡོ་རྗེ་ཟབ་མོ་མཛོད་རྣམས་འཛིན། རྡོ་རྗེ་བློ་གྲོས་འདི་བཞིན། ཕ་རོལ་ཕྱིན་པ་ཀུན་རྫོགས་པ། བསོད་ནམས་ཀུན་གྱི་རྒྱན་དང་ལྡན། རྣམ་པར་དག་པ་བདག་མེད་ཆོས། ཡང་དག་ཡེ་ཤེས་ཟླ་འོད། མཚོན་ཆའི་16་འདྲ་བ་སྟེ། ཆོས་ཀུན་གྱི་ནི་བདག་པོ་མཆོག། རྡོ་རྗེ་དེ་ནི་མ་ལུས་ཏེ། ཡེ་ཤེས་ཀུན་ན། མོ་བློ་གྲོས་བཟང་། ས་ཡི་སྙིང་པོ་འགྲོ་བ་ཡི། སངས་རྒྱས་ཀུན་གྱི་སྙིང་པོ་ཆེ། སྤྲུལ་པའི་འཁོར་ལོ་སྣ་ཚོགས། དངོས་པོ་ཀུན་གྱི་རང་བཞིན་མཆོག། དངོས་པོ་ཀུན་གྱི་རང་བཞིན་འཛིན། སྐྱེ་མེད་ཆོས་ཏེ་སྣ་ཚོགས་ལྡན། ཆོས་སྐུ་ངོ་བོ་ཉིད་འཆང་། ཤེས་རབ་ཆེན་པོའི་སྐད་ཅིག་ལ། ཆོས་ཀུན་ཁོང་དུ་ཆུད་པ་འཆང་། ཆོས་ཀུན་མངོན་པར་རྟོགས་པ་སྟེ། ཐུབ་པ་བློ་མཆོག་འབྱུང་པོའི། མི་གཡོ་རབ་ཏུ་དང་བའི་བདག། རྫོགས་པའི་སངས་རྒྱས་བྱང་ཆུབ་འཆང་། སངས་རྒྱས་ཀུན་གྱི་མངོན་སུམ་པ། ཡེ་ཤེས་མེ་ལྕེ་བའི་རབ། ནུས་པའི་དོན་གྲུབ་དམ་པ་འདི། ངན་སོང་ཐམས་ཅད་རྣམ་སྦྱོང་བ། མགོན་པོ་སངས་རྒྱས་ཀུན་གྱི་མཆོག། སེམས་ཅན་ཐམས་ཅད་རབ་སྒྲོལ། ཉོན་མོངས་གཡུལ་དུ་ཞི་བ་བ། མི་ཤེས་དགྲ་ཡི་སྒྲིབ་པ་སྦྱོང་། བློ་ལྡན་མཁས་ཀྱང་དཔའ་དང་ལྡན། བརྟན་པོ་མེ་ཏོག་སོགས་ཀྱང་། ལག་པའི་དབྱུག་པ་འཇའ་ཆུན་གྱིས། གོམ་པའི་སྟབས་ཀྱིས་དགའ་བྱེད་པ། དཔའ་ལྡན་ལྷག་པ་འཇིགས་གང་ལ། ནམ་མཁའ་ཁྱད་པར་དགའ་བྱེད། ས་ཡི་དཀྱིལ་འཁོར་བཞི་ལྡན། གོམ་པ་གཡས་ཀྱིས་བདེ་བྱེད་ནི། གང་འདི་སེན་མོ་ཆུན་གྱིས་ཀྱང་། ཚངས་པའི་ཡུལ་ས་རྩེ་ནས། དོན་གྱི་གཉིས་མེད་ཆོས་ཀྱི་འདི། དམ་པའི་དོན་ནི་འཇིགས་པ་མེད། རྣམ་རིག་སྣ་ཚོགས་གཟུགས་ལྡན་ཅན། སེམས་དང་སྣང་བྱེད་རྒྱུ་དང་། ངེས་དོན་མ་ལུས་སྣང་ལ་དགའ། དང་པ་སྙིང་ག་འདོད་ཆགས་བློ། སྲིད་པའི་རྡོ་ལྕགས་སོ་ཕམ་པ། སྲིད་གསུམ་དགའ་བ་ཆེན་པོ། སྤྲིན་དཀར་བརྡབས་པ་བཞིན་དུ་དགའ། འོད་བཟང་སྟེང་གི་ཟླ་བའི་འོད། ཉི་མ་ལྕགས་ཀྱི་གི་དང་མཛེས། སེན་མོ་འོད་ནི་ཤེལ་ཅན། མཆེ་བའི་བསམ་པ་སྟེང་གི་རྩེ། སྐྲ་མཆོག་སྟེང་ག་ཆེན་པོ་འཆང་། ནོར་བུ་ཆེན་པོ་འོད་མཆོག་པ། སངས་རྒྱས་སྤྲུལ་པའི་སྤྱན་དང་། སྤྱན་ལྡན་གང་ཆགས་ཀུན་སྤྱོད་པ། རྫུ་འཕྲུལ་རྐང་པའི་སྟོབས་ཆེན་ལྡན། དེ་ཉིད་འདྲེན་པ་ཆེན་པོ་འཆང་། འདྲེན་པ་བཞི་པོ་བསྟན་འཛིན། བྱང་ཆུབ་ཡན་ལག་མི་ལྡོག་པའི། དེ་བཞིན་གཤེགས་པའི་ཡོན་ཏན་ཚོགས། ལམ་གྱི་ཡན་ལག་རྗེས་སུ་རིག། ཡང་དག་སངས་རྒྱས་ལམ་རིག། སེམས་ཅན་ཀུན་ལ་ཤེས་བྱེད་བྱ། ནམ་མཁའ་ལྟ་བུ་ཁྱབ་པ་མེད། སེམས་ཅན་ཀུན་གྱི་ཡིད་ལ་འཇུག། སེམས་ཅན་ཀུན་གྱི་ཡིད་ལྟར་སྤྱོད། སེམས་ཅན་ཀུན་གྱི་དབང་དོན་བྱེད། སེམས་ཅན་ཀུན་གྱི་ཡིད་འཕྲོག་པ། ཕུང་པོ་ལྔ་ལྡན་དེ་ཉིད་ཀྱིས། སྣང་མཐའ་ཕུང་པོ་ལྔ་འཆང་། རྣལ་འབྱོར་ཀུན་གྱི་མཐའ་ལ་གནས། ངེས་པར་འབྱུང་བ་ཀུན་ལ་མཁས། རྣལ་འབྱོར་ཀུན་གྱི་ལམ་ལ་གནས། ངེས་པར་འབྱུང་བ་ཀུན་ལྡན། ཡན་ལག་12་སྲིད་རྩ་ལྡན། དག་པ་རྣམ་པ་12་འབྱུང་། བདེན་བཞིའི་མཚོན་གྱིས་རྣམ་པར་བརྒྱན། ཤེས་པ་བརྒྱད་པོ་ཐོབ་པ། དེ་དེ་རྣམ་པ་12་ལྡན། དེ་ཉིད་རྣམ་པ་16་རིག། རྣམ་པ་20་བྱང་ཆུབ་པ། རྣམ་པ་སངས་རྒྱས་ཀུན་རིག། སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། སྐྱེ་བ་དཔག་མེད་འཇིག་པ་པོ། སྐད་ཅིག་ཐམས་ཅད་མངོན་པར་རྟོགས། སངས་རྒྱས་སྐད་ཅིག་དོན་གོ། ཐེག་པ་སྣ་ཚོགས་མཐར་སོན་གྱི། འགྲོ་བའི་དོན་ལ་རྟོགས་པ་པོ། ཐེག་པ་གསུམ་གྱི་ངེས་འབྱུང་ལ། ཐེག་པ་གཅིག་གི་འབྲས་བུ། ཉོན་མོངས་ཁམས་རྣམས་དག་པའི་བདག། ལུས་ཀྱི་ཁམས་རྣམས་གསལ་བྱེད་པ། ཆུ་བོ་རྒྱ་མཚོ་ཀུན་ལས་བརྒལ། འགྱུར་བའི་དགོན་པ་ལས་བྱུང་། ཉོན་མོངས་ཉེ་བའི་ཀུན་ཉོན་མོངས། བག་ཆགས་བཅས་པ་གཏན་སྤངས་པ། སྙིང་རྗེ་ཆེན་པོ་ཤེས་རབ་དང་། དོན་ཡོད་འགྲོ་བའི་དོན་བྱེད། འདུ་བྱེད་ཀུན་གྱི་འདོད་པ་ཞི། སྣང་ཞིང་དེ་ནི་འགག་པ་བྱེད། སེམས་ཅན་ཀུན་གྱི་ཡུལ་དང་ལྡན། སེམས་ཅན་ཀུན་གྱི་ཡིད་རིག། སེམས་ཅན་ཀུན་གྱི་ཡིད་ལ་གནས། འདོད་དང་སེམས་དང་སྡོམ་པར་འཇུག། སེམས་ཅན་ཀུན་ཡིད་ཚིམ་པར་བྱེད། སེམས་ཅན་ཀུན་གྱི་ཡིད་དགའ། ནུབ་པ་དག་ཅིང་འགྲུབ་པ་མེད། ནོར་བ་ཐམས་ཅད་རྣམ་པར་སྤངས། བདེན་གསུང་ཐེ་ཚོམ་མེད་པའི་བློ། ཀུན་ཏུ་ཡོན་ཏན་གསུམ་གྱི། དུས་གསུམ་དུ། སྐད་ཅིག་ཐམས་ཅད་བྱེ་བྲག་གཅིག། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། སངས་རྒྱས་ཀུན་གྱི་རང་བཞིན་མཆོག། ལྷད་མེད་ལུས་ཏེ་ལུས་ཀྱི་མཆོག། ལུས་ཀྱི་དང་ནི་ཐོབ་པ་པོ། ཚུལ་རྣམས་སྣ་ཚོགས་ཀུན་ཏུ་སྟོན། ནོར་བུ་ཆེན་པོ་རིན་ཆེན། སངས་རྒྱས་ཀུན་གྱི་མདོར་བྱ་བ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་ཡི་གེ་མེད། གསང་སྔགས་ཆེན་པོ་རིགས་གསུམ། གསང་སྔགས་འདི་ཀུན་བྱེད་པ་པོ། ཐིག་ལེ་ཆེན་པོ་ཡི་གེ་མེད། སྟོང་པ་ཆེན་པོ་ཡི་གེ་ལྔ། ཐིག་ལེ་སྟོང་པ་ཡི་གེ། རྣམ་པ་ཀུན་ལྡན་རྣམ་པ་མེད། 16་ཕྱེད་ཕྱེད་ཐིག་ལེ་ཅན། ཡན་ལག་མེད་པའི་ཚིག་ལས་འདས། བསམ་གཏན་བཞི་པའི་རྩེ་མོ། བསམ་གཏན་ཡན་ལག་ཀུན་ཤེས་ཤིང་། ཏིང་འཛིན་རིག་དང་ཆོས་རིག་པ། ཏིང་འཛིན་ལུས་ཅན་ལུས་ཀྱི་མཆོག། ལོངས་སྤྱོད་རྫོགས་སྐུ་ཀུན་གྱི། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག། སངས་རྒྱས་སྤྲུལ་པའི་རྒྱུད་འཆང་བ། ཕྱོགས་བཅུར་སྤྲུལ་པ་སྣ་ཚོགས་ཀྱིས། ཇི་བཞིན་འགྲོ་བའི་དོན་བྱེད། ལྷ་དང་ལྷ་དབང་ལྷ་ཡི་ལྷ། ལྷ་ཡི་དབང་པོ་ལྷ་མིན་དག། འཆི་མེད་དབང་པོ་ལྷ་ཡི་ལྷ། འཇོམས་བྱེད་འཇོམས་བྱེད་དབང་ཕྱུག། སྲིད་པའི་རྒན་པ་ལས་བརྒལ་བ། སྟོན་པ་གཅིག་པུ་འགྲོ་བའི་ལམ། འཇིག་རྟེན་ཕྱོགས་བཅུར་རབ་གྲགས་པ། ཆོས་ཀྱི་སྦྱིན་བདག་བྱེ་བ། བྱམས་པའི་གོ་ཆ་བྱེད་པ་འདི། སྙིང་རྗེ་ཡིས་ནི་ཡར་ལས་བསྐུལ། ཤེས་རབ་རལ་གྲིའི་མདའ་གཞུ་ཐོགས། ཉོན་མོངས་མུན་སེལ་ཡོངས་བསྔོ། དཔའ་བོ་བདུད་དགྲ་འདི་འདུལ་བ། བདུད་བཞིའི་འཇིགས་པ་སེལ་བར་བྱེད། བདུད་ཀྱི་དཔུང་རྣམས་ཕམ་བྱེད་པ། རྫོགས་པའི་སངས་རྒྱས་འཇིག་རྟེན། མཆོད་འོས་བསྟོད་འོས་ཕྱག་བྱས་ནས། རྟག་ཏུ་རི་མོ་བྱ་བའི་འོས། བཀུར་འོས་སྤྱད་པར་བྱ་བའི་མཆོག། ཕྱག་བྱ་འོས་པ་བླ་མེད། འཇིག་རྟེན་གསུམ་པོ་སྐོམ་ཞིང་དྲན། མཁའ་ལྟར་དྭངས་མས་རྣམ་པར་གནོན། གཟུངས་རིག་གཙང་མ་དག་པ་སྟེ། མངོན་ཤེས་དྲུག་ལྡན་རྗེས་དྲན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེ། རྫུ་འཕྲུལ་ཆེན་པོ་འཇིག་རྟེན་འདས། ཤེས་རབ་ཕ་རོལ་ཕྱིན་པའི་བདག། ཤེས་རབ་སྐད་གཉིས་དེ་ཉིད། ཐབས་རིག་ཤེས་རིག་དང་བཅས་པ། ཀུན་ལ་ཕན་པའི་གང་ཟག་མཆོག། དཔེ་བྱད་ཀུན་ལས་འདས་པ་སྟེ། ཤེས་དང་ཤེས་ཀྱི་བདག་པོ། གཙོ་བོ་ཆོས་ཀྱི་སྦྱིན་བདག་སྟེ། ཕྱག་རྒྱ་བཞི་པོའི་དོན་སྟོན་པ། འགྲོ་བའི་བསྙེན་བཀུར་གནས་ཀྱི་མཆོག། ངེས་འབྱུང་གསུམ་པོའི་ཁྲོད་ན། དོན་གྱི་དམ་པ་རྣམ་དག་པ། འཇིག་རྟེན་གསུམ་ན་སྐལ་བཟང་ཆེ། དཔལ་ལྡན་འབྱོར་པ་ཀུན་བྱེད་པ། འཇམ་དཔལ་དཔའ་དང་ལྡན་པའི། མཆོག་སྦྱིན་རྡོ་རྗེ་མཆོག་ཁྱོད་འདུད། ཡང་དག་མཐར་གྱུར་ཁྱོད་ལ་འདུད། སྟོང་ཉིད་ལྷུན་བྱུང་ཁྱོད་ལ་འདུད། སངས་རྒྱས་བྱང་ཆུབ་ཕྱག་ཁྱོད་ལ་འདུད། སངས་རྒྱས་འདུད་ལ་ཕྱག་འཚལ་འདུད། སངས་རྒྱས་མཁྱེན་པ་ཁྱོད་ལ་འདུད། སངས་རྒྱས་རོལ་ལ་ཕྱག་འཚལ། སངས་རྒྱས་བཙུན་པ་ཁྱོད་ལ་འདུད། སངས་རྒྱས་ཞལ་ལ་ཕྱག་འཚལ་འདུད། སངས་རྒྱས་གསུང་ཉིད་ཁྱོད་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ། མེད་པ་ལྷུན་བྱུང་ཁྱོད་ལ་འདུད། སངས་རྒྱས་འབྱུང་བ་ཁྱོད་ལ་འདུད། ནམ་མཁའ་ལྷུན་བྱུང་ཁྱོད་ལ་འདུད། ཡེ་ཤེས་ལས་བྱུང་ཁྱོད་ལ། སྒྱུ་འཕྲུལ་དྲ་བ་ཁྱོད་ལ་འདུད། སངས་རྒྱས་རོ་ལྡན་ཁྱོད་ལ་འདུད། ཐམས་ཅད་ཐམས་ཅད་ཁྱོད་ལ། ཡེ་ཤེས་སྐུ་ཉིད་ཁྱོད་ལ་འདུད། ཨོཾ་སརྦ་དྷརྨ་བྷ་བ་སམ་བྷ་བ་བི་ཤུ་དྷི་བཛྲ་ཨ་མ་པྲ་ཀྲི་ཏི་པ་རི་ཤུདྡྷ། སརྦ་དྷརྨ་ཡ་དུ་ཏ། སརྦ་ཏ་ཐཱ་ག་ཏ་ཛྙཱ་ན་ཀཱ་ཡ་མཉྫུ་ཤྲཱི་པ་རི་ཤུདྡྷེ་ཏ་མོ་པ་ད་ཡ་ཏི། སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཧ་ར་ཧ་ར། ཨོཾ་ཧཱུྃ་ཧྲཱིཿ་བྷ་ག་ཝན་ཛྙཱ་ན་མུ་ཏི་ཝཱ་གི་ཤྭ་ར་མ་ཧཱ་བཛྲ་སརྦ་དྷརྨ་ག་ག་ན་མ་ལ་སུ་པ་རི་ཤུདྡྷ་དྷརྨ་དྷཱ་ཏུ་ཛྙཱ་ན་གརྦྷ། དེ་ནས་དཔལ་ལྡན་རྡོ་རྗེ་འཆང་། འགའ་ཞིག་ཀུན་ནས་ཐལ་མོ་སྦྱར། མགོན་པོ་བཅོམ་ལྡན་འདས་གཤིན་རྗེ། རྫོགས་སངས་རྒྱས་ལ་ཕྱག། དེ་ནས་མགོན་པོ་གསང་བའི་བདག། ལག་ན་རྡོ་རྗེ་ཁྲོ་བོ་རྒྱལ། སྣ་ཚོགས་སྤྱན་དང་ལྷན་ཅིག་ཏུ། གསང་སྟེ་སྣོད་ནི་བརྫིས་ཏེ། མགོན་པོ་བདག་ཅག་ཡི་རང་ངོ་། ལེགས་སོ་ལེགས་སོ་ལེགས་པར་གསུངས། རྣམ་གྲོལ་འབྲས་བུ་རྫོགས་པ་ཡི། འགྲོ་བ་མགོན་མེད་རྣམས་དང་། བདག་ཅག་ཡང་དག་རྫོགས་པ་ཡི། བྱང་ཆུབ་ཐོབ་པའི་དོན་ཆེན་མཛད། སྒྱུ་འཕྲུལ་དྲ་བའི་གཙོ་བསྟན་པ། དེ་ནས་བདེ་ཆེན་འགྲོ་བའི་དོན་མཛད་པ། སངས་རྒྱས་རྣམས་ཀྱི་ཡོན་ཏན། རྫོགས་པའི་སངས་རྒྱས་ཀུན་གྱི་གཞི། བཅོམ་ལྡན་འདས་འཇམ་དཔལ་ཡེ་ཤེས་སེམས་དཔའི་དོན་དམ་པའི་མཚན་ཡང་དག་པར་བརྗོད་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པས་གསུངས་པ། རྫོགས་སོ། དངོས་དང་ཡིད་ལས་བྱུང་བ་ཡི། ཀུན་བཟང་མཆོད་པའི་སྤྲིན་རྒྱ་མཚོས། གཟིགས་པ་དག་གིས་དེ་སྲིད། འཇམ་དཔལ་གཞོན་ནུ་ཉིད་གྱུར་ཅིག། ཨོཾ་ཨཱརྱ་མཉྫུ་ཤྲཱི་ཨརྒྷཾ་པཱདྱཾ་པུཥྤེ་དཱི་པེ་ཨཱ་ལོ་ཀེ་གནྡྷེ་ནུ་ཤབྡ་པྲ་ཏཱི་ཙྪའི་སྭཱ་ཧཱ། སྲས་བཅས་རྒྱལ་བ་ཐམས་ཅད་ཀྱི། ཡེ་ཤེས་ཕུང་པོ་གཅིག་བསྡུས་པ། སྲིད་ཞི་ཀུན་གྱི་དཔལ་གྱུར་པའི། འཇམ་པའི་དབྱངས་ལ་ཕྱག་འཚལ། མགོན་པོ་ཁྱོད་ཀྱི་རྡོ་རྗེའི་མཚན། ཡང་དག་བརྗོད་པའི་རང་སྔགས་བདག། འདི་ནི་བྱང་ཆུབ་སྙིང་པོའི་བར། དགེ་ཞིང་རྗེས་སུ་བཟུང་བ། གནས་སྐབས་ཚེ་ནི་ཐོས་བསམ་དང་། སྒོམ་པའི་བློ་གྲོས་རབ་རྒྱས་ཤིང་། འཆད་རྩོད་རྩོམ་ལ་མཚུངས་མེད་པའི། སྨྲ་བའི་ཉི་མར་བྱིན་གྱིས། རྟག་ཏུ་ཤེས་དང་ཤེས་བྱ་ཀུན། མི་ཕྱེད་ཡེ་ཤེས་སྐུ་ཐོབ་ནས། འགྲོ་རྣམས་འཇམ་དཔལ་གཞོན་ནུའི། གོ་འཕང་མཆོག་ལ་འགོད་གྱུར་ཅིག། འདི་བསྒྲུབས་པ་ལས་བྱུང་བ་ཡི། དགེ་བ་བདག་གིས་གང་ཐོབ་པ། དེས་ནི་སྐྱེ་བོ་ཐམས་ཅད། བདེ་གཤེགས་ཞབས་དྲུང་ཐོབ་པར་ཤོག།